ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཡང་འདི་ནས་ཟ་མ་ཟ་ལུགས་སྐོར་ནས་སྐད་ཆ་ཁ་ཤས་རེ་བཤད་དགོས་འདུག་བསམ་སོང་། རྒྱུ་མཚན་ག་རེ་རེད་ཟེར་ན། ད་དེང་སང་མི་ཐམས་ཅད་ལས་ཀ་གི་བྲེལ་བ་དབང་གིས་ཡིན་ན་རེད། དེ་ནས་ང་འཚོ་བ་གི་གོམས་གཤིས་ཁྲོད་ནས་ཡིན་ན་རེད། ད་མང་པོ་ཅིག་གིས་ཟ་མ་དེ་དུས་ལྟར་ཟ་ཐུབ་ཤོག་མ། དེ་ནས་དེ་གི་ང་ཚོར་གནད་འགག་ཅིག་འཕྲད་འདུག་གཉིས་ནས་ང་ཚོ་བོད་པ་ཚང་གི་ད་ཟ་མ་དེ་མང་པོ་ཅིག་ཟ་དགོས་བསམ་བསམ་གྱི་རྣམ་པ་ཅིག་ཆགས་འདུག་ཟ་མ་མང་པོ་མ་ཟོས་ན་ང་ཚོ་ལ་རླུང་རེད་རེད་ཟེར་དྲག་པོ་བཤད་ཤོག་རེད། ཡིན་ན་ཡང་ང་ཚོ་གི་ཟ་མ་མང་པོ་ཅིག་ཟོས་དེ་ལས་དེ་གི་ང་ཚོ་ལ་རླུང་རེད་མི་ཐུབ་ལས་ཀྱི་ཕན་ཤོག་མ་རེད། ཟ་མ་དེ་མང་པོ་ག་རེ་ཟ་དགོས་ཟེར་ན་ང་ཚོ་གི་ཟས་སྣ་ཕུན་སུམ་ཚོགས་པ། ཟས་བཅུད་ཕུན་སུམ་ཚོགས་པ་ཅན་ཅིག་ཟ་དགོས་ཤོག་རེད་མ་གཏོགས། ཁྱོད་ཀྱི་ཉི་མ་མགོ་ལ་ཐུག་ལྔ་དྲུག་རེ་ཟོས་ནས་རྒྱགས་ཙམ་ཟོས་བསྡད་ན་ཕན་ཐོགས་ཡོད་མ་རེད། ཁྱོད་སྔ་ཙམ་འགྲོ་དགོས་ན་ཟ་མ་མང་ཙམ་ཟ་དགོས་ཟེར་བཤད་ཀྱི་ཡོད་རེད། སྔ་ཙམ་འགྲོ་དགོས་རེད། ད་ཤི་རྒྱུ་རེད་བཟོ་ལས། དེ་ཡིན་དུས་དེ་ནི་ང་ཚོ་གི་གསོ་རིག་གཞུང་གི་ནང་ན་ག་འདྲ་ཅིག་གསུངས་ཡོད་རེད་ཟེར་ན། ལྟོ་ཆ་གཉིས་ཟས་ལ་ཆ་གཅིག་སྐོམ། ཆ་བཞི་པ་ནི་རླུང་གི་གནས་སུ་བཞག་མཛད་ཡོད། ད་མི་གི་ཕོ་བ་ལྟ་བུ་དེ་ཡིན་ན་དུམ་བུ་བཞི་འདྲ་ལ་བགོས་ཡོད་རེད། དུམ་བུ་གཉིས་དེ་གི་ནང་ན་ང་ཚོ་གི་ཟ་མ་ཟ། དུམ་བུ་གཅིག་གི་ནང་ན་ང་ཚོ་གི་ཆུ་འཐུང་། དེ་ནས་དུམ་བུ་གཅིག་དེ་སྟོང་ཧ་ལ་བཞག་དགོས་ཤོག་རེད། ཡིན་ན་ཡང་ང་ཚོ་བོད་པ་ཚང་གི་དེ་བཞག་ཐུབ་ཤོག་མ། རྩ་གི་ནང་ནས་ཕར་ནས་ཟ་བཞག་པ་ནང་ལྟར་ཅིག་ཕར་ཟ་ཡོད་དུས་དེ་ནས་ང་ཚོ་ལ་ཕོ་བ་ལ་མེ་དྲོད་གསུམ་ནི་རྫོགས་ནོ་ལས། རླུང་མེ་མཉམ་མཁྲིས་པ་འཇུ་ཟས་བད་ཀན་མྱགས་ཟས་རྫོགས་ནི་སོང་ལས། དེ་གང་གང་རྒྱ་རེད་ཚར་དུས་དེ་ནས་དེ་མེ་དྲོད་གསུམ་དེ་གི་ལས་ཀ་ཚད་དང་ལྡན་པ་ཚུལ་དང་མཐུན་པ་ཅིག་བྱེད་མི་ཐུབ་དུས་དེ་ནས་ཕོ་བ་གི་མེ་དྲོད་ཉམས། ཕོ་བ་གི་མེ་དྲོད་དེ་ཉམས་ཚར་དུས་ང་ཚོ་ལ་ནད་མང་པོ་ཅིག་འབྱུང་ཤོག་རེད། ང་ཚོ་ག་རེ་ཟེར་ཟེར་ན། ནད་ཀྱི་ཐོག་མ་མ་ཞུ་བ། སྨན་གྱི་ཐོག་མ་ཆོས་སྐུ་ཡིན་གསུངས་ཡོད་རེད། དེ་ནི་ཕོ་བ་གི་མེ་དྲོད་དེ་ཡག་པོ་མེད་དུས་ཟས་མ་ཞུ། ཟས་མ་ཞུ་ཚར་དུས་ང་ཚོ་ལ་ནད་སྣ་མང་པོ་ཅིག་འཕྲད་ཤོག་རེད། དེ་ཤོག་ང་ཚོ་གི་ཟ་ཐུབ་ཐུབ་དེ་ང་ཚོ་ལ་ཕན་ཤོག་མ་རེད། དེ་ང་ཚོ་གི་ཟས་ཚད་ལྡན་ཟ་དགོས་རེད། དེ་ནང་ནས་ང་ཚོ་གི་ཟ་མ་ཐེངས་གསུམ་དེ་ནང་ནས་ག་རེ་གཙོ་ཆེ་ཡ་རེད་ཟེར་ན་ང་ཚོ་གི་ཞོགས་ཟས་དེ་གཙོ་ཆེ་ཡ་རེད། ཞོགས་ཟས་དེ་ང་ཚོ་གི་ཕུན་སུམ་ཚོགས་པ་ཅིག་ཟ་དགོས། དེང་སང་དེ་ང་ཚོ་གི་ཉིན་གུང་ཟ་མ་རྒྱགས་ཙམ་ཟ། དགོང་མོ་ཟ་མ་དེ་ང་ཚོ་གི་ད་རྒྱགས་པོ་མ་འདྲ་བསམ་བསམ་ཅིག་ཟ་རྒྱུ་དེ་གཙོ་ཆེན་པོ་རེད། དེ་ནི་དེ་མ་རེད་པ་དེ་ང་ཚོ་ལ་རྫོང་ཆེ་ར་རྫོང་ཆེ་ར་བས་ཡོད་ན་དེ་ནི་ང་ཚོ་ལ་ཕན་པ་མ་གོ་གནོད་པ་ཅིག་ཆགས་འདུག་ཟས་སྤྱོད་དམན་ལྷག་ལོག་པ་ཚོ་ཆགས་འགྲོ་རེད། ཟས་སྐོམ་ལེགས་སྤྱད་ལུས་དང་སྲོག་འཚོ་ཞིང་། དམན་ལྷག་ལོག་གྱུར་ནད་ཀྱིས་འཕྲལ་སྲོག་འཇོམས་མཛད་ཡོད། གསོ་བ་རིག་པ་གཞུང་གི་ནང་དེ་ཤོག་ཟས་སྐོམ་དེ་ཡག་པོ་མི་བསྟེན་མ་རུང་ན་ང་ཚོ་ལ་ང་ཚོ་སྲོག་ཟས་མ་རེད། སྲོག་ཟས་རེད། རྫས་ལས་འདྲ་ང་ཚོ་ལ་དཔེ་ལྟ་བུ་ཅིག་ཆགས་བསྡད་རེད། དེ་ནི་ང་ཚོ་གི་ཟ་མ་ཟ་ལུགས་དེ་ཚད་དང་ལྡན་པ་བཟོ་རྒྱུ་དེ་ཧ་ཅང་གི་ཧ་ཅང་གི་གཙོ་ཆེན་པོ་ཅིག་ཆགས་བསྡད་རེད། དེ་ནི་ད་རུང་ང་ཚོ་ད་ལོ་ཞིག་ཆེ་བ་རེད་ཟེར་ན་ད་ལོ་ཞིག་ན་གཞོན་མང་པོ་ཅིག་སྔ་ཚེས་ཀྱི་སྔ་ཇ་དེ་ལ་ཆེན་འཐུང་མི་ཐུབ་ནི། དེ་ནས་དགོང་མོ་གི་དགོང་ཟས་དེ་ཧ་ཅང་མཚན་ན་ཆུ་ཚོད་ནང་མཚན་ནམ་ཟས་ཟ་འདུག་མི་དེ་འདྲ་ཅིག་གནས་ཚུལ་མང་པོ་ཅིག་ཆགས་བསྡད་རེད། དེ་ནས་དེ་ག་རེ་རེད་ཟེར་ན། ད་མཚན་ན་ཁ་པར་རྩེ་མདའ་ཡང་རྩེ་དུས་ཚོད་འགྲོ་བའི་འདུག་རེད། མཚན་འདི་ཆུ་ཚོད་12་དང་པོ་མ་རེད་པ་དེ་དུས་ཚོད་ཚང་མི་དགོས། དེ་རིང་དགོང་ཟས་དེ་ཟ། སྔ་ཚེས་དེ་ནི་ཆུ་ཚོད་སྔ་ཚེས་ཡར་ལངས་མི་རོགས་དེ་སྔ་ཚེས་སྔ་ཇ་དེ་ལ་ཆེན་མི་རག་གི་གནས་ཚུལ་ཆགས་འདུག་དུས་དེ་ནི་ང་ཚོ་གི་2019་ལོ་ལ་དེ་ནི་ཡོ་རོབ་གི་སྙིང་ནད་སྔོན་འགོག་ཟིན་བྲིས་ལྟེ་གནས་ནས་ག་འདྲ་ཅིག་གསུངས་གདའ་ཟེར་ན། སྙིང་ནད་ཅན་གྱི་ནད་པ་བརྒྱ་ཆ་58་དེ། ད་སྔ་ཚེས་སྔ་ཇ་མ་འཐུང་ལས་ཀྱི་རྐྱེན་འདས་པ་དེ་འདྲ་ཅིག་རེད་ད་ཟེར་ནས་གསུངས་གདའ། དེ་ནས་སྙིང་ནད་ཅན་གྱི་ནད་པ་བརྒྱ་ཆ་51་དེ་དགོང་མོ་དགོང་འཐུང་ཚར་རེ་ཁ་ནས་ར་དེ་ནས་ནད་ཅན་ཡོང་པ་དེ་འདྲ་ཅིག་རེད་ད་གསུངས་གདའ། དེ་ཡིན་དུས་ང་ཚོ་གི་ད་ཟ་ལུགས་འཐུང་ལུགས་དེ་ཧ་ཅང་གི་གཙོ་ཆེན་པོ་ཅིག་ཆགས་བསྡད་རེད། དེ་ནས་ང་ཚོ་གི་དགོང་ཟས་དེ་ང་ཚོ་སྤྱིར་བཏང་བོད་མང་ཆེ་ཤོས་ཀྱི་དགོང་མོ་མཚན་ན་ཆུ་ཚོད་8་9་ཙམ་སྟེང་ནས་ཕར་ཟ། དེ་ནས་ཟོས་ཚར་ཙམ་ནས་ང་ཚོ་ཉལ་འདུག་རྒྱུ་གི་གོམས་གཤིས་ཆགས་ཡོད་རེད་ལ། དེ་གི་ང་ཚོ་ཕོ་བ་ལ་སྐྲག་མོ་གནོད་ཤོས་རེད། ང་ཚོ་ཕོ་བ་དེ་མྱགས་ཀྱི་དོན་སྙིང་སེལ་མི་ཐུབ་ནི་དེ་ང་ཚོ་ལུས་པོ་འགུལ་སྐྱོད་འོ་མ་ལ་དེ་མིན་དེ་ནི་ཕོ་བ་ལ་སྐྲག་མོ་གནོད་ཤོས་རེད། ང་ཚོ་དགོང་ཟས་དེ་ང་ཉལ་ཧ་གི་ཆུ་ཚོད་2་ཀྱི་སྔོན་དེ་ནི་ངེས་པར་ཅན་དུ་ང་ཚོ་གི་ཟ་ཐུབ་དགོས་རེད་ཟེར་ཡོད་རེད་མ་གཏོགས། དེ་ནི་ཟ་ཚར་བ་ནི་ཟོས་ཚར་ཚར་བ་ནི་ཉལ་དེ་ནི་ང་ཚོ་ལ་ཕོ་བ་ལ་སྐྲག་མོ་གནོད་ཤོས་རེད། དེ་ཡང་ང་ཚོ་གི་ཟ་ལུགས་འཐུང་ལུགས་དེ་ཟ་མ་དེ་ང་ཚོ་གི་གཙོ་ཆེན་པོ་རེད་ཟེར་གོང་ནས་ཁྱེད་རྣམ་པ་ལ་ཞུས་ཡོད། དེ་ནི་ཟ་མ་གཙོ་ཆེན་པོ་ཡིན་ནི་གི་ཁ་ད་ན་ཟ་ལུགས་འཐུང་ལུགས་གཉིས་དེ་དེ་ལས་ཀྱི་གཙོ་ཆེན་པོ་ཅིག་རེད་ད་ཟེར་ནས་ཞུ་རྒྱུ་ཁྱེད་རྣམ་པ་ལ། དེ་མ་གཏོགས་དཀའ་ལས་ཁག་པོ་ཅིག་ང་ཚོ་གི་ཟས་སྤྱོད་གཉིས་ཀྱིས་མ་བཅོས་འཁྲུག་མི་འགྱུར། སྤྱོད་ལམ་དག་གིས་མ་བཅོས་འགྲངས་མི་འགྱུར་གསུངས་ཡོད་ལེ། དེ་ཡོད་ཟས་སྤྱོད་གཉིས་ཀྱིས་མ་བཅོས་ད། ནད་ཀྱི་ནང་ནས་འཁྲུག་ལ་ཆེན་འབྱུང་ནི་མ་གསུངས་ཡོད་རེད། དེ་ཡོད་ང་ཚོ་གི་ཟས་དང་སྤྱོད་ལམ་གཉིས་དེ་དུས་དང་རྣམ་པ་ཀུན་ཏུ་དོ་གཟབ་བཟོ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། ཡིན་ན་ཡང་ནམ་རྒྱུན་མི་ཐམས་ཅད་ལ་བཤད་འདུག་དུས། ང་ཚོ་གི་ཟ་རྒྱུ་རྙེད་ཚེ་ཟ་དགོས་རེད། གོན་རྒྱུ་རྙེད་ཚེ་གོན་དགོས་རེད་ཟེར་བསམ་བློ་གཏོང་རོགས་ལ། ཡིན་ན་ཡང་ང་ཚོ་ཚང་མ་ཤི་མ་སོང་ན་ཉི་མ་གཅིག་ཡིན་ན་ང་ཚོ་མི་ཡུལ་ལ་བསྡད་ན་དགའ་སོང་ནས་ཀྱི་བསམ་པ་འོ་རེད་ལ། དེ་འོང་དུས་ང་ཚོ་གི་ཟས་དང་སྤྱོད་ལམ་གཉིས་ལ་དོ་གཟབ་བྱེད་དགོས་རེད་མ་གཏོགས། ང་ཚོ་གི་སྨན་རྐྱང་རྐྱང་ཟ་ནས་ནད་ཚང་མ་དེ་རྩ་ཉིད་ནས་དྲག་འགྲོ་ཐུབ་མ་རེད། ང་ཚོ་གི་ཟས་སྤྱོད་གཉིས་ཀྱིས་ང་ཚོ་གི་སྨན་མང་པོ་ཅིག་ནད་མང་པོ་ཅིག་བཅོས་དགོས་རེད། དེ་ཟས་སྤྱོད་གཉིས་དེ་ཡག་པོ་མ་བྱས་པའི་ཐ་ན་ང་ཚོ་གི་ནད་བརྒྱ་ཆ་60་70་དེ་ང་ཚོ་གི་སྔོན་འགོག་བཟོ་ཐུབ་དེ་རེད། ད་ཁྱོད་ཀྱི་དེ་ཚད་དང་ལྡན་པ་ཅིག་ལ་ཆེ་བས་མ་ཐུབ་ན། དེ་ནི་ང་ཚོ་གི་འཚོ་བའི་ཁྲོད་ལ་ད་ནད་མང་པོ་ཅིག་འབྱུང་ཤོར་རེད། དེ་ང་ཚོ་གི་ཡིན་གཅིག་མིན་གཉིས་བློ་ལ་བཞག་བློ་ལ་བཞག་ལས་མ་ཚད་རང་གི་ཉམས་སུ་ལེན་རྒྱུ་དེ་གཙོ་ཆེན་པོ་རེད་མ་གཏོགས། ད་ང་ཚོ་གི་ཁ་ཤས་ཆུ་ཡི་ལྦུ་བ་ནི་རྩ་ཟེར་ལག་ལེན་གསེར་གྱི་ཐིགས་པ་ནི་ཀ་དེ་འདྲ་བས་བསྡད་ན་དེ་ང་ཚོ་གི་ཉམས་སུ་སྨིན་རྒྱུ་མེད་པ་ཅིག་ཆགས་འདུག་རེད། རྣམ་པ་ཚོ་གི་དེ་ལྟར་ཐུགས་ལ་བཞག་རོགས་ཞུ་རྒྱུ་ཡོད། ཚང་མ་བཀའ་དྲིན་ཆེ། ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་འདི་ནས་ཟས་ཀྱི་སྐོར་ནས་སྐད་ཆ་ཁ་ཤས་ཅིག་ཤོད་བསམ་སོང་། རྒྱུ་མཚན་ག་རེ་རེད་ཟེར་ན། ད་ང་ཚོ་ད་ཡ་ལོ་གསར་ཐོག་ལ་རེད་ཡོང་རེད། དེ་རེད་ཡོང་དུས་ང་ཚོ་གི་རོང་འབྲོག་མང་ཚོགས་ཀྱི་ས་གནས་སོ་སོ་ཡིན་ན་འདྲ། ད་གྲོང་ཁྱེར་ནང་ནས་ཡིན་ན་འདྲ། མི་མང་པོ་ཅིག་གིས་ལོ་གསར་གྱི་ཁ་ཟས་ཉོ་རྒྱུ་དེ་ལ་ད་བྲེལ་བ་རྐྱང་རྐྱང་བཟོ་ནས་འགྲོ་ཤོག་རེད། དེ་ཡིན་དུས་ངེད་ཀྱིས་དང་པོ་ཤེས་དགོས་རྒྱུ་དེ་ག་རེ་རེད་ཟེར་ན། གཙོ་བོ་རང་གི་བདེ་ཐང་བཟོ་རྒྱུ་དེ་གཙོ་ཆེན་པོ་ཅིག་ཡིན་པ་དེ་ང་ཚོ་གི་ཤེས་དགོས་ཤོག་རེད། བདེ་ཐང་དེ་ག་ནས་ཡོང་ཤོག་རེད་ཟེར་ན། ང་ཚོ་གི་ཟས་སྤྱོད་གཉིས་ནས་ཡོང་ཤོག་ཡོང་པ་དེ་ང་ཚོ་གི་ཡིན་གཅིག་མིན་གཉིས་ཤེས་དགོས་རེད། དེ་ཡིན་དུས་ད་དེང་སང་ང་ཚོ་གི་སྤྱི་ཚོགས་གོང་འཕེལ་ལ་འགྲོ་ཚར་དུས། དེ་ནས་མི་མང་པོ་ཅིག་ད་ལྟ་འཚོ་བ་གི་ཁྲོད་ལ་ཕར་ལྟ་དུས་ད་ང་ཚོ་གི་གད་སྙིགས་ཀྱི་ཟས་རིགས་ཚོ་རེད་ལ། ད་དཀར་ཟས་མ་སྦྱོང་གི་སྟོན་ཁ་ཡི་རིགས་ཡིན་ན་རེད། སིལ་ཟས་ཀྱི་རིགས་ཡིན་ན་རེད། མང་པོ་ཅིག་ཟ་རྒྱུ་རེད། དེ་ནས་མང་ཚོགས་ཐམས་ཅད་འཚོ་བ་ཡར་རྒྱས་ལ་བརྩམས་དུས། དེ་ནས་ད་རང་གི་ཟ་མ་དེ་ཚོ་ཕར་བསྐྱུར་ནས་རེད། དེ་ནས་ད་སིལ་གྱི་སྟོན་ཁ་གི་རིགས་འདྲ་མི་འདྲ་ཡིན་ན། སིལ་ཟས་ཀྱི་རིགས་འདྲ་མི་འདྲ་མང་པོ་ཅིག་ཉོས་ནས། དེ་ནས་ང་ཚོ་གི་འདོད་ཆུང་ཐོག་ནས་ཕར་གང་བསྡད་པ་དེ་འདྲ་ཅིག་ཤོང་གི་རེད། ཕར་ལྟ་དུས་ང་ཚོ་ལ་རྣམ་པ་མཛེས་པོ་ཅིག་ཆགས་ཤོག་རེད། ཡིན་ན་ཡང་ང་ཚོ་གི་ནང་དེ་ད་ཟུང་འཇུག་མེད་པའི་གི་སྐུ་འདྲ་ལྟ་བུ་ཅིག་ནང་སྟོང་པ་ཅིག་ཆགས་འདུག་རེད། དེ་གི་ང་ཚོ་གི་གཟུགས་པོ་ལ་བདེ་ཐང་ཡོང་ཐུབ་ཤེས་ཡོད་མ་ལ། དེ་ནི་ང་ཚོ་གི་འཚོ་བ་ལ་ཉིང་བཅུད་དེ་དེ་འདྲ་རྩ་བ་ཉིད་ནས་སྦྱིན་ཐུབ་ཤེས་ཡོད་མ་རེད། དེ་ཡིན་དུས་ང་ཚོ་གི་ཕ་མ་ཐམས་ཅད་ཀྱིས་ཡིན་གཅིག་མིན་གཉིས་བསམ་བློ་ག་རེ་གཏོང་དགོས་རེད་ཟེར་ན། ད་ང་ཚོ་ད་སྔ་མཚོ་བོད་མཐོ་སྒང་ལ་ཡོད་བསྡད་པའི་གི་ང་ཚོ་གི་མི་དེ་ཚོ་ལ་ང་ཚོ་ལ་འཚམ་པ་གི་ཟས་རིགས་འདྲ་མི་འདྲ་མང་པོ་ཅིག་ཡོད་རེད། ད་དཔེར་ན་ང་ཚོ་གི་འབྲུ་སྣ་གི་རིགས་དེ་ལས་འདྲ། སྔོ་ཚལ་གི་རིགས་དེ་ལས་འདྲ། ཤ་དང་དཀར་རིགས་མང་པོ་ཅིག་ཡོད་རེད། ད་དེ་ནི་ང་ཚོ་གི་དུས་རྒྱུན་དུ་ང་ཚོ་གི་ཞོ། འོ་མ། མར། ཕྱུར་ར། ཐུད། ཤ་སྐམ། རྒྱུ་སྐམ། དེ་ནི་ང་ཚོ་གི་གྲོ་མ་མར་ཁུ་དེ་ལས་འདྲ། ད་མང་པོ་ཅིག་ཡོད་རེད་ལ། དེ་ང་ཚོ་གི་རྩ་ཆེན་བཟོ་རྒྱུ་དེ་གཙོ་ཆེན་པོ་ཅིག་རེད། ང་ཚོའི་གི་ས་གནས་རང་ནས་ཐོན་སྐྱེད་བྱས་བསྡད་པའི་ཟ་མ་དེ་ཚོ་ལ་ཁོ་ཚོ་ལ་ནུས་པ་ཡོད་རེད། བཅུད་ཡོད་རེད། དཔེ་ཡག་པོ་ཅིག་ཡོད་རེད། ཡིན་ན་ཡང་ང་ཚོ་མི་མང་པོ་ཅིག་གིས་དེ་བསམ་བློ་གཏོང་མི་ཤེས་ནི་རེད། དེ་ནི་ང་ཚོ་གི་དེ་ཅིག་ཟས་ཡག་ག་དེ་ཚོ་ཕར་བསྐྱུར། སྡུག་ག་དེ་ཚོ་ཚུར་ལེན། དེ་རེད་འགྲོ་རེད། ང་ཚོ་གི་ཆི་ཟེར་བཟོ་དུས། ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ངོ་མ་ཤེས། ནོར་བུ་གཞན་ལ་ཤོར་དུས་སྙིང་རླུང་ལྟོགས་ལ་ཐོན་སོང་བཟོ་རྒྱུ་དཔེ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་གི་ད་ལྟ་ངེད་ཀྱི་ས་གནས་ལ་ཡོད་པ་ང་ཚོ་གི་དུས་རྒྱུན་དུ་ཟ་འདུག་རྒྱུ་དེ་གཙོ་ཆེ་ཤོས་རྩམ་པ་རེད། རྩམ་པ་དེ་ག་ནས་ཡོང་ཤོག་རེད་ཟེར་ན། ང་ཚོ་གི་ནས་ནས་ཡོང་ཤོག་རེད། ནས་དེ་ལ་ནུས་པ་ག་འདྲ་ཅིག་ཡོད་རེད་ཟེར་ན། ད་ང་ཚོ་གི་སྤྲི་དཀར་གྱི་རིགས་དང་། དེ་ནས་གཏེར་རྫས་ཀྱི་རིགས། དེ་ནས་འཚོ་བཅུད་ཁ་པར་གྱི་རིགས་དེ་ཚོ་མང་པོ་ཅིག་ཁོ་ལ་འཛོམས་བསྡད་ཡོད་རེད། དེ་འཛོམས་དུས་དེ་ནུས་པ་ག་རེ་ཕན་ཤོག་རེད་ཟེར་ན། ཁྲག་ཚིལ་དང་། དེ་ནས་མཁྲིས་ཁུ་གི་སྐྱེ་ཚུལ་དེ་ཚོ་ཇེ་དམའ་རུ་བཏང་ནས་སྐྲན་ནད་དང་སྙིང་ནད་སོགས་སྔོན་འགོག་བཟོ་ཐུབ་པའི་ནུས་པ་དང་། དེ་ནས་ང་ཚོ་གི་ཕོ་བ་དེ་བདེ་མཉམ་དུ་རྒྱུ་ཐུབ་པའི་ནུས་པ་དེ་འདྲ་ཅིག་གཏོང་ཤོག་རེད། དེ་ནས་ང་ཚོ་གི་ཞོ་དང་འོ་མ་དེ་ཚོ་གི་ལུས་པོ་ལ་བཅུད་ཡར་གསོ་ཐུབ་པ་དང་། དེ་ནས་ཁ་ངོ་ལ་མདངས་རྒྱས་ཐུབ་པ། གཉིད་ཡག་པོ་ཁུག་ཐུབ་པ་དེ་འདྲ་ཅིག་བཟོ་ཐུབ་ཤེས་ཡོད་རེད་ལ། དེ་ནས་ང་ཚོ་གི་ཤ་ལྟ་བུ་བྱས་ན་ང་ཚོ་གི་ལུས་པོ་ལ་ཆེས་མཁོ་བའི་གི་སྤྲི་དཀར་གྱི་རིགས་ཀྱི་ཆ་ཤས་མང་པོ་ཅིག་ཡོད་རེད། དེ་ཚོ་ང་ཚོ་གི་ཟོས་བསྡད་པ་ཡིན་ན་དེ་ང་ཚོ་གི་ལུས་པོ་ལ་བཅུད་སྟེར་ཐུབ་པ་དང་། ད་ཆི་ཟེར་དགོས་ལ་ང་ཚོ་གི་སྟོབས་ཤུགས་ཡར་སྤྲད་ཐུབ་པ་དེ་འདྲ་ཅིག་ཆགས་བསྡད་ཡོད་དུས། ང་ཚོའི་ཕ་མ་དེ་ཚོ་གི་ཡིན་གཅིག་མིན་གཉིས་ཨ་ཉོ་དེ་ཚོ་ལ་དེ་ཚོ་གི་བསླབ་བྱ་དང་སློབ་སྟོན་བྱས་པ་མ་ཚད། དེ་ནི་ཁོ་ཚོ་ལ་ནམ་རྒྱུན་འཚོ་བ་གི་ཁྲོད་ལ་ང་ཚོ་གི་དེ་ཚོ་ལ་ཕར་ཁོ་ཚོ་ལ་བལྟས་ནས་ཟ་བཅུག་རྒྱུ་དེ་གཙོ་ཆེན་པོ་རེད་མ་གཏོགས། དེ་ཨ་ཉོ་བཟོ་རྒྱུ་དེ་ཁོ་ཚོ་གི་བདེ་ཐང་ལ་བསམ་བློ་གཏོང་ཤེས་ཤོག་མ་རེད། མ་འོངས་པ་ཡུན་རིང་པོ་ལ་བསམ་བློ་གཏོང་ཤེས་ཤོག་མ་རེད། ང་ག་འདྲ་ད་གནས་སྐབས་ང་གི་ལྕེ་གི་བྲོ་བ་མངར་བ་ཙམ་དང་། ཡང་མིན་ན་མིག་གི་ཕར་ལྟ་དུས་ཕར་མཛེས་པོ་ཡོད་སོང་པ་ཡིན་ན། དེ་ནས་ཁོ་ཚོ་གི་དེ་ལ་ཡག་པོ་ཡོད་ད་བསམ་བསམ་འདྲ་ཅིག་ཆགས་འགྲོ་དུས། དེ་ནས་ཁོ་ཚོ་གི་ང་སྐད་ཀྱི་ཟ་མ་ཉིང་བཅུད་དང་ལྡན་པ་དེ་ཚོ་ལ་ཁོ་ཚོ་མི་དགའ་ན་ར། དེ་ནས་ཕྱི་རོལ་ཡུལ་གྱི་དཀར་ཟས་མ་སྦྱོང་། དེ་ནས་བཅུད་མེད་པ། ནུས་པ་མེད་པ། སྟོབས་མེད་པ་གི་ཟ་མ་མང་པོ་ཅིག་ལ་ཁོ་ཚོ་དགའ་ཞེན་ཆེ་འགྲོ་དུས། དེ་ནས་ང་ཚོ་མ་འོངས་པ་ལ་ག་འདྲ་ཅིག་ཆགས་འགྲོ་ཤོར་ཟེར་ན། ང་ཚོའི་མ་འོངས་པ་ལ་ཨ་ཉོ་མང་པོ་ཅིག་བདེ་ཐང་མེད་པ་གི་ཨ་ཉོ་ཆགས་འགྲོ་ཤོར་རེད། ཡང་འཚར་ལོངས་སོང་ནས་ཀྱི་སྐབས་སུ་འཚར་ལོངས་དེ་དཔེ་ཡག་པོ་སོང་མི་ཐུབ་པ་དེ་འདྲ་ཅིག་ཆགས་འགྲོ་ཤོར་རེད། དེ་ནི་ང་ཚོ་རྒྱལ་ཁབ་དང་མི་རིགས་སུ་ལ་ཡིན་ན་ང་ཚོ་གི་མི་སྤུས་ཚད་ལྡན་པ་ཅིག་དེ་ནི་མི་བདེ་ཐང་ཡོད་པ་ཅིག་འཚར་ལོངས་སོང་དགོས་རེད་མ་གཏོགས། གལ་སྲིད་དེ་ཚོ་སོང་མ་ཐུབ་པ་ཡིན་སོང་ན། དེ་ནི་ང་ཚོ་གི་སྤྱི་ཚོགས་ཡིན་ན་ར། མི་རིགས་ཡིན་ན་རེད། རྒྱལ་ཁབ་ཡིན་ན་རེད། ང་ཚོ་གྱོང་གུད་ཆེན་པོ་ཅིག་ཆགས་འགྲོ་དུས། ང་ཚོ་གི་ཡིན་གཅིག་མིན་གཉིས་ལོ་གསར་གྱི་སྐབས་སུ་ལ། ད་ངེད་སྐད་ཀྱི་མི་མང་པོ་ཅིག་ཟེར། མང་པོ་ཅིག་ང་ཚོ་གི་སྔུན་སོ་ལ་མ་བསྐོར་ན། སྡེ་གི་ངོ་ཚ་རེད་ཟེར་ག་འདྲ། དེ་ཚོ་གི་ཉོ་པ་མི་ར་ཟེར་ག་འདྲ། དེ་ཚོ་གི་བསམ་བློ་གཏོང་རེད་ང་ཚོ་གི་ཤེས་རེད་ལ། ཡིན་ན་ཡང་དེ་ཚོ་ཚང་མ་ང་ཚོ་གི་ ཆི་བཟོ་གི་རེད། མགོ་ནག་འདྲ་གི་བསམ་བློ་འདྲ་གཏོང་ཤོར་ཏེ། ང་ཚོ་ལ་ག་རེ་དགོས་རེད་བཟོ་མཛད་ན། ང་ཚོ་ལ་དོན་སྙིང་དང་ལྡན་པའི་གི་ལས་ཀ། དོན་སྙིང་དང་ལྡན་པའི་གི་ཟ་མ། ང་ཚོ་ལ་ཉིང་བཅུད་དང་ལྡན་པའི་ཟ་མ་དེ་ང་ཚོ་ལ་དགོས་རྒྱུ་དེ་གཙོ་ཆེན་པོ་རེད་མ་གཏོགས། ཕ་མི་གི་ལྟ་ས་ལ་མ་ཡག་བཙོག་དེ་དང་རྣམ་པ་ཡག་བཙོག་དེ་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་ཡིན་དུས་ང་ཚོ་གི་ཕ་མ་རྣམ་པ་གི་དུས་དང་རྣམ་པ་ཀུན་ཏུ་ཁ་ཟས་ཀྱི་སྟེང་ལ་ང་ཚོ་གི་ངེས་པར་ཅན་དུ་དོ་གཟབ་བྱེད་མ་གཏོགས། ད་ལྟ་ཨ་ཉོ་མང་པོ་ཅིག་དེ་ནས་གཟུགས་པོ་ལ་བདེ་ཐང་མེད་པ། དེ་ནས་དབང་པོ་དེ་ཚོ་སྐྱོན་རྒྱག་བསྡད་པ་དེ་འདྲ་ཅིག་ཆགས་བསྡད་རེད། དེ་ཚོ་གཙོ་བོ་ང་ཚོ་གི་ཟས་སྤྱོད་གཉིས་ལ་བརྟེན་ནས་རག་ལས་འདི་ཤོར་རེད། དེ་ང་ཚོ་གཙོ་བོ་ཕ་མ་མང་པོ་ཅིག་གི་འགན་འཁུར་མ་ཐུབ་ནས་གནས་ཚུལ་དེ་འགྱུར་འགྲོ་ཤོར་རེད་ཟེར་ནས་ཁྱེད་རྣམ་པ་ལ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།